འདི་ལོ་རྒྱ་ནག་གི་ནང་ལ་དགུན་ཁའི་ནམ་དུས་ཀྱི་གནམ་གཤིས་ཤིན་ཏུ་ངན་པའི་འོག་གངས་འཚུབ་ཀྱིས་རྒྱ་ནག་གི་ཞིང་ཆེན་དང་རང་སྐྱོང་མངའ་ཁུལ་གསུམ་ཆ་གཅིག་ལྷག་ཙམ་ཞིག་གི་ནང་ལ་རང་བཞིན་འབྱུང་བའི་གནོད་སྐྱོན་ཚབས་ཆེ་བྱུང་སྟེ། རྒྱ་ནག་གི་ནང་ལ་གུང་གསེང་གི་འགྲིམ་འགྲུལ་ནམ་དུས་བྲེལ་ཟིང་ཤིན་ཏུ་ཆེ་བའི་དུས་རིང་འདིར། འགྲུལ་པ་མི་གྲངས་སྟོང་ཕྲག་མང་པོ་ཞིག་འགྲོ་ལམ་འགག་ནས་ཕྱིར་འགྲུལ་མ་ཐུབ་པར་ལྷག་ཡོད་པ་རེད། བྱང་ཕྱོགས་སུ་ཞིང་ཆེན་ཁག་གི་ནང་ལ་ཁ་བ་ཤུགས་ཆེ་བབས་པའི་རྐྱེན་གྱིས། མངའ་ཁུལ་དེ་དག་ནས་རྒྱལ་ས་པེ་ཅིང་གི་ཕྱོགས་སུ་མེ་འཁོར་འགྲིམ་འགྲུལ་གྱི་འབྲེལ་ལམ་ཆད་ཡོད་པ་རེད། རྒྱ་ནག་གི་ལྷོ་ཕྱོགས་མངའ་ཁུལ་གྱི་ནང་ལ་སྤྱི་སྤྱོད་རླངས་འཁོར་ཞིག་འཁྱགས་རོམ་འགྲུལ་ལམ་ནས་ལྷུང་ནས། འགྲུལ་པ་མི་གྲངས་25་སྲོག་སྐྱོན་དང་གཞན་མང་པོར་རྨས་སྐྱོན་གྱི་གནས་ཚུལ་ཡང་བྱུང་ཡོད་པ་རེད། དེ་བཞིན་རྒྱ་ནག་གི་ལྷོ་ཕྱོགས་གྲོང་ཁྱེར་ཀོང་ཀྲུའུ་ཡི་ནང་ལ་ལས་བཟོ་མི་མང་སྟོང་ཕྲག་མང་པོ་ཞིག་རྒྱ་མིའི་ལོ་གསར་གྱི་ཆེད་དུ་རང་ཁྱིམ་དུ་ཕྱིར་ལོག་བྱེད་མ་ཐུབ་པར་འགག་ལུས་པ་དེ་དག་གིས་ཟིང་ཆ་སྔོན་འགོག་གི་ཆེད་དུ་སློབ་གྲྭ་ཁག་གི་ནང་ལ་འཕྲལ་སེལ་གྱི་སྡོད་གནས་གྲ་སྒྲིག་ཡང་བྱས་ཡོད་པ་རེད། འོན་ཀྱང་རྒྱ་ནག་གི་གནམ་གཤིས་སྔོན་བརྡ་ལས་ཁང་གིས་ཞིང་ཆེན་ཧུ་ནན་དང་ཧུ་པེ། ཧེ་ནན། ཀྲེ་ཅང་དང་དེ་བཞིན་ཅང་སུའུ་སོགས་ཀྱི་ནང་དུ་ད་དུང་ཡང་ཁ་བ་ཤུགས་ཆེ་བབས་རྒྱུ་དང་གྲང་ངར་ཆེ་བའི་ཆར་པ་བབས་སྲིད་པའི་སྔོན་བརྡ་བྱས་ཡོད་པ་རེད། འདི་ལོ་རྒྱ་ནག་གི་ལྷོ་ཕྱོགས་དང་དབུས་ཕྱོགས་མངའ་ཁུལ་གྱི་ནང་ལ་ད་བར་ལོ་ངོ་50་ལྷག་ཙམ་གྱི་དུས་རིང་ལ་བྱུང་མྱོང་མེད་པའི་དགུན་ཁའི་གནམ་གཤིས་ངན་པ་འདིའི་གནོད་འཚེའི་འོག་ལ་དཔལ་འབྱོར་གྱི་ཐོག་ལ་ཨ་སྒོར་ཐེར་འབུམ་18་ལྷག་ཙམ་གྱི་གྱོང་གུན་གནོད་སྐྱོན་བྱུང་ཟིན་ཡོད་པ་རེད། ཀོང་ཀྲུའུ་གྲོང་ཁྱེར་གྱི་མེ་འཁོར་རི་ལི་བབས་ཚུགས་ལྟེ་བ་དེའི་ཐོག་ལ་དངོས་ཟོག་གི་དོ་པོ་དང་འགྲུལ་པ་མི་ཚོགས་ཉིན་རེ་བཞིན་ཇེ་མང་དུ་འགྲོ་བའི་འཚང་ཁའི་འོག་ལ་འགྲུལ་སྐྱོད་མ་ཐུབ་པའི་དཀའ་ངལ་ཆེན་པོ་འཕྲད་བཞིན་པ་དང་། རྒྱ་ནག་གི་གཞུང་འབྲེལ་མི་སྣ་ཚོས་བརྗོད་དོན་བྱས་ན། འདི་ལོ་གངས་འཚུབ་ཀྱི་གནོད་འཚེ་འདིའི་འོག་ལ་ཉུང་མཐར་ཡང་མི་གྲངས་60་ལྷག་ཙམ་ཞིག་རྐྱེན་ལམ་དུ་ཕྱིན་པར་ངོས་འཛིན་བྱེད་ཀྱི་ཡོད་པ་རེད། དེ་བཞིན་ཡུལ་མི་ས་ཡ་མང་པོ་ཞིག་མེ་འཁོར་བབས་ཚུགས་ཁག་ཏུ་འགྲུལ་ལམ་འགག་ནས་ལུས་པ་དེ་དག་མཐའ་མ་རྒྱ་མིའི་ལོ་གསར་གྱི་སྐབས་སུ་རང་ཁྱིམ་དུ་ལོག་ཐུབ་པའི་རེ་འདུན་བྱེད་བཞིན་པའི་གནས་སུ་གྱར་ཡོད་པ་རེད།